ལེ་ཚན་སྔོན་མའི་ནང་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ཀྱིས་ང་ཚོ་ལ་བོད་ཀྱི་མདོ་གསུམ་ལས་དར་རྩེ་མདོ་ནི་གནའ་སྔ་མོ་ནས་བོད་རིགས་དང་རྒྱ་རིགས། དབྱིས་རིགས། འཇང་རིགས་སོགས་ཀྱིས་དར་དང་གོས་ཆས། དབྱར་རྩྭ་དགུན་འབུ། གླ་རྩི་སོགས་ཉོ་ཚོང་བྱ་ཡུལ་གྱི་ཚོང་འདུས་གལ་ཆེ་ཞིག་ཡིན་ལ། ས་གནས་དེ་རི་གསུམ་བར་ན་ཐབ་རྡོ་འོག་ནོར་བུ་སུམ་འཛོམས་ལྟར་ཆགས་པ་དང་། མི་ཆེན་བླ་ཆེན་ཞབས་བཅགས་ཤིང་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པས། མིང་དུའང་དར་མདོ་ནོར་བུ་གླིང་ཞེས་གྲགས་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་བོད་ཀྱི་མདོ་གསུམ་གྱི་ཡ་གྱལ་ཤར་དར་རྩེ་མདོ་ལ་རི་སུམ་འཛོམས་དང་ཆུ་སུམ་འཛོམས། ལམ་སུམ་འཛོམས་སོགས་ཡོང་དོན་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ནས་བོད་ཀྱི་མདོ་གསུམ་གྱི་ཡ་གྱལ་དགུ་འཛོམས་དར་རྩེ་མདོ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོས་དར་རྩེ་མདོ་ཟེར་གྱི་གི་དེ་གི་ཚིག་དང་ཐ་སྙད་ཀྱི་ཐོག་ནས་མར་འཆད་ཁྲིད་ཀྱི་རྣམ་པ་ཐོག་ནས་འགྲེལ་བཤད་ཏོག་ཙམ་ཅིག་ཞུ་གི་ཡིན། དར་རྩེ་མདོ་ཟེར་ཡ་གི་ས་ཆ་དེ་ལ་ང་ཚོས་བསམ་བློ་ཅིག་བཏང་། ད་ཇ་ལམ་རྙིང་པའི་སྐབས་སུ་ནི་དར་རྩེ་མདོ་ཟེར་ཡ་གི་དེ་གི་མདོ་དེ་ང་ཚོ་ན་ཇ་གཙོ་བོ་དེ་གི་ང་ཚོ་ན་ཁྱེར་ནས་འགྲོ་ཡ། དེ་གི་ཞོར་དེ་ལ་ནི་སྨན་གྱི་རིགས་འདྲ་མིན་སྣ་ཚོགས། གཏེར་ཁ་གི་རིགས་འདྲ་མིན་སྣ་ཚོགས། རིན་པོ་ཆེ་གི་རིགས་འདྲ་མིན་སྣ་ཚོགས། དེ་ནས་ཚང་མ་དེ་དེ་ནས་ལས་བརྗོད་ཕྱིན། ད་དེ་གི་མདོ་འདུས་དེ་གི་ནང་ལ་ད་ང་ཚོ་ནི་ལོ་གཅིག་གི་དེ་ནས་དུས་བཞི་དེ་ལ། དུས་ཚིགས་བཞི་དེ་ལ་ང་ཚོ་ནི་ཚོང་པ་དེ་ཚོ་ནང་ཡང་ཡོད་པ། ཅིག་ཁོ་རང་ང་ཚོ་ནི་ཚོང་འདུས་སྐབས་སྐབས་སུ་ཚོགས་པའི་ཚོང་འདུས་ལྟ་བུ་ཅིག་མ་ཡིན་པ། ཁོ་གཏན་དུ་ང་ཚོ་ནི་ཁོ་ལོ་འཁོར་མོ་གི་ནང་ལ་གཏན་དུ་ང་ཚོ་ནི་ཅིག་ལོ་དང་ལོ་བྱས་ནས་ད་ན་ར་ཚོང་རྒྱག་ནས་བསྡད་དེ་ཡོད་པ། དེ་ནས་དེའི་ས་ཆ་དེ་གི་ཚོང་གི་རྣམ་པ་དེ་ལ་ནམ་ཡང་འགྱུར་བ་མེད་པ། ཁོ་རང་ག་དུས་ཅིག་སླེབས་སོང་ན་དེ་འདྲའི་ནང་བཞིན་གྱི་ཚོང་རྒྱས་པོ་རྒྱག་ཡོད་པ། མི་རིགས་མང་པོ་དེ་ན་འཛོམས་བསྡད་ཡོད་པ། ཅ་ལག་མང་པོ་དེ་ན་འཛོམས་བསྡད་ཡོད་པ། ད་དེ་འདྲའི་གི་རྣམ་པ་ཞིག་རེད། ད་དེ་ཡིན་ཙང་ན་ཁོ་དངོས་གནས་དྲང་སྲོང་གི་ཁོ་རང་ཚད་གཞི་དང་མཐུན་པ། ཁོ་རང་ང་ཚོ་ནི་ལུང་དང་མཐུན་པ། ཁོ་རང་ཆེ་བརྗོད་དང་མཐུན་པ་གི་ནོར་བུ་གི་གླིང་ཅིག་དེ་རེད་དེ་ཡོད་རེད། འདི་གི་ས་ཆ་དེ་ལ་ག་ན་ཡིན་ན་འགྲོ་བསྡད་མཁན་གྱི་ཚོང་པ་དེ་ཚོ་དེ་ན་འཛོམས་ཡོང་གི་འདུག་ཅིག་ཁོ་རང་གཏན་དུ་བསྡད་པའི་ཚོང་པ་ཡིན་ན་བཤད་མ་དགོས་པ་ཞིག་རེད། ད་དེའི་ནང་ལ་རྒྱ་གི་ཚོང་པ་འདུག་བོད་ཀྱི་ཚོང་པ་འདུག་སོག་པོ་གི་ཚོང་པ་འདུག་འཇང་གི་ཚོང་པ་འདུག་དེ་ནས་ཧུའེ་རིགས་ཀྱི་ཚོང་པ་འདུག་ད་མི་རིགས་ཚང་མ་གི་ཚོང་པ་རྒྱག་མཁན་དེ་ཚོ་གི་དེ་ནས་དེ་ན་ལ་ཚོང་རྒྱག་དེ་ནས་ཕན་ཚུན་བསམ་བློ་བརྗེ་རེས་བྱས། དེ་འདྲ་བྱས་བསྡད་མཁན་གྱི་གནས་ཅིག་ད་དེ་དངོས་གནས་དྲང་སྲོང་གི་ཁོ་ང་ཚོ་ན་དངོས་པོ་གི་དཔལ་འབྱོར་གྱི་ཐོག་ལ་བཤད་ན་ནོར་བུ་གི་གླིང་ཅིག་རེད། བསམ་བློ་གི་ཆ་ཚད་ཀྱི་ཐོག་ལ་ནོར་བུ་གི་གླིང་ཅིག་རེད། དེ་ཡིན་ཙང་ན་འདི་གི་ས་ཆ་དེ་དར་རྩེ་མདོ་ཟེར་གྱི་དེ་ནོར་བུ་གི་ས་ཆ་ཅིག་དངོས་གནས་དྲང་གནས་ཀྱི་ས་ཆ་དེ་རེད་འདུག་ཟེར་ནས་ད་དེ་གི་སྐད་ཆ་དེ་འདྲ་བཤད་གི་ཡོད་རེད། ད་དམིགས་སུ་བཀར་བ་ཅིག་གི་ང་ཚོས་ན་སྔ་རབས་སྐབས་སུ་གི་ཆགས་ལུགས་ཀྱི་རྣམ་པ་ཐོག་བཤད་སོང་ན། གཙོ་བོ་དེ་དར་རྩེ་མདོ་དེ་འབོ་གངས་དཀར་གི་ཨ་ནི་རི་རྒྱུད་ཀྱི་ཁོངས་སུ་གནས་བསྡད་པ་ཅིག་རེད། དེ་ལས་ཡོད་པའི་གི་ཁོ་རང་གི་ལ་ཁ་སྤྲོད་པའི་གི་ཨ་ནི་ཅིག་མི་ཉག་བཞག་བྲ། ང་ཚོ་ནི་བཞག་བྲ་དེ་ཁོ་རང་ལ་ཁ་སྤྲོད་པའི་གི་གནས་ཆེན་ཅིག་ཡོད་རེད། ད་གནས་ཆེན་དེ་ཡོད་པ་ཅིག་གི་ཟུར་དེ་ལ་རྒྱལ་མོ་དམུ་རྡོ་ཡོད་རེད། དེ་ཡིན་ཙང་ན་རྒྱལ་མོ་དམུ་རྡོ་དང་བཞག་བྲ་དང་འབོ་གངས་དཀར་གསུམ་དེ་གི་བར་དེ་གི་ཁོ་རང་གནས་པ་ཅིག་ཡིན་ཙང་ན། དེ་གི་ཟུར་དེ་གི་བྱིན་རླབས་ཀྱི་གནས་པ་ཡིན་ཙང་ན། ང་ཚོ་རི་གསུམ་ཟེར་ཡ་དེ་གི་རྣམ་པ་ལ་རྣམ་པ་ཆེ་རུ་ཡོད་སོང་ན། དེ་ནས་རི་ཆེན་པོ་གསུམ་གྱི་བྱིན་རླབས་ཡོད་པ། ད་དེའི་ནང་ལ་དཔེར་ན་ང་ཚོ་ཡིན་ན་འབོ་གངས་དཀར་གངས་དཀར་རི་བོ་གི་བྱིན་རླབས་ཡོད་པ་ཅིག་དེ་ནས་བཞག་བྲ་གི་བྱིན་རླབས་ཡོད་པ་དེ་ཅིག་དེ་ནས་རྒྱལ་མོ་དམུ་རྡོ་གི་བྱིན་རླབས་ཡོད་པ་དེ་འདྲ་བཞག་གི་རེད། ད་དེ་ལས་འཕྲོས་པའི་གི་རི་དེ་ལས་འཕྲོས་པའི་གི་ཨ་ནི་ཕྱིས་སུ་དབྱེ་བ་བྱས་པ་གི་ག་རེ་ཡོད་ཟེར་ན། རི་ཆེན་པོ་རི་ཆེན་བརྒྱད་ཟེར་ཡ་ཅིག་གི་རྣམ་པ་དབྱེ་ཡ་ཡོད་པ། དེ་ལས་སྤྲོས་པའི་གི་ནི་དེ་ལས་ཡོང་པའི་གི་ཆུ་བོ་གི་རིག་གནས། ང་ཚོ་ན་ཆུ་གི་རྣམ་པ་ཆུ་ཕྲན་གི་རྣམ་པ་དེ་ཚོ་རྣམ་པ་བརྒྱ་ཕྲག་གི་རྣམ་པ་གི་ཐོག་ནས་གཡོན་ནས་དེའི་གི་གཡས་གཡོན་དུ་བསྐོར་ནས་འགྲོ་ཡོད་པ། དེ་ཡིན་ཙང་ན་ཁོ་རང་གི་ས་ཆུ་དེ་ཁོ་རང་ས་གཤིས་ཀྱི་རྣམ་པ་ཐོག་ནས་ས་ཆུ་དེ་རྟག་ཏུ་འཕྲོད་བསྡད་པ་ཅིག་ང་ཚོ་ན་ཉིན་མཚན་དུས་དྲུག་ལ་ས་ཆུ་གི་རྣམ་པ་དེ་ཁོ་རང་འཕྲོད་བསྡད་པ་ཅིག་རེད། ད་དེ་ཡིན་པའི་འཕྲོད་པའི་རྒྱུ་མཚན་ཅིག་གི་ཐོག་ནས་ང་ཚོ་ཡིན་ན་འདི་ནང་ངེས་པར་དུ་ཧ་གོ་དགོས་ཀྱི་ག་རེ་ཡོད་ཟེར་ན། མདོ་ཟེར་ཡ་དེ་ས་ཆུ་འཕྲོད་པའི་ཚོང་ལམ་ཟེར་གྱི་དེ། དེ་གོ་དགོས་རེད། ད་དམིགས་བསལ་གྱི་ནང་དོན་ཅིག་གོ་བསམ་ན་ཅི་རེད་ཟེར་ན། དར་རྩེ་མདོ་དེ་མདོ་ཆེན་པོ་ཡིན་པ་རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་ཆུ་བོ་གི་ས་དང་ཆུ་གཉིས་ཀ་དེ་འཕྲོད་ནས་ཁོ་རང་གི་ལམ་དེ་ཕུན་སུམ་ཚོགས་པ་བཏོད་ཡོང་གི་རེད། ད་དཔེར་ན་དེ་དང་དེ་ནང་བཞིན་དཔེར་ན་ང་ཚོ་ཆབ་མདོ་ཡིན་ན་རེད། ང་ཚོ་སྐྱེ་རྒུ་མདོ་ཡིན་ན་རེད། མདོ་དེ་ཚོ་གཙོ་བོ་ཅི་རེད་ཟེར་ན། ས་དང་ཆུ་དང་པོ་འཕྲོད། དཔེར་ན་ང་ཚོ་ནི་སུམ་འཛོམས་དྲུག་འཛོམས་དགུ་འཛོམས་ཀྱི་ཐོག་ལ་འཕྲོད། ད་དེ་འཕྲོད་པའི་གི་ཐོག་ནས་དེ་ནས་ག་རེ་ཡོང་དགོས་ཟེར་ན་ལམ་དེ་འཕྲོད། དེ་ནས་ས་ཆུ་འཕྲོད་པའི་གི་ཐོག་ལ་ལམ་ཀ་དེ་འཕྲོད། ལམ་ཀ་དེ་ག་རེ་འཕྲོད་དགོས་ཟེར་ན། ལམ་ཀ་དེ་ང་ཚོ་ཡིན་ན་ཅིག་ཚོང་རྒྱག་མཁན་ལ་ཚོང་ལམ་དར་བ། དཔོན་འགྲོ་མཁན་ན་དཔོན་ལམ་དར་བ། བླ་མ་འགྲོ་མཁན་ན་ཆོས་ཀྱི་ལམ་དར་བ། ད་དེ་འདྲའི་གི་ལམ་ཀ་ཐམས་ཅད་དུ་ང་ཚོ་འདི་འདྲའི་གི་གཞི་ལམ་གཅིག་གི་ཐོག་ནས། ལམ་གཅིག་གི་ཐོག་ནས་འགྲོ་ཐུབ་པ་ཅིག་རེད། དེ་ཅི་རེད་ཟེར་ན་ལམ་དེ་ཡར་ཁོ་རང་གསོ་བསྡད་མཁན་དེ་སུམ་མཚམས་དང་དྲུག་མཚམས་དགུ་མཚམས་ཀྱི་ཐོག་ནས་ལམ་དེ་ཡར་གསོ་བ་ཅིག་རེད། དེ་ཡིན་ཙང་ན་ཚོང་པ་རྒྱག་མཁན་དེ་ཚོ་ངེས་པར་དུ་ཚོང་ལམ་འདི་ནས་བརྒྱུད་ནས་སོང་ན། ཅིག་ཚོང་ལམ་དར་ཡག་དང་ཚོང་ཕུན་སུམ་ཚོགས་པ་མི་ཚེ་ལ་འགྱུར་བ་འགྲོ་ཐུབ་པ། ཁྱད་པར་འདིའི་ཐོག་ལ་སློབ་སྦྱོང་བྱེད་ཡ་མང་པོ་ཡོད་པ་ཡིན་ཙང་ན། ང་ཚོ་གི་བསམ་བློ་ཞེ་དྲག་གི་གཏིང་ཟབ་པོ་སྔ་རབས་སྐབས་སུ་གི་ལས་ཀ་བྱེད་སྟངས་བཏང་དགོས་པ་རེད། དེ་ལ་ང་ཚོ་ཡིན་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་མཆོག་གིས་ཨ་ནི་དམིགས་བསལ་གི་དེ་ལ་དཀའ་ལས་བརྒྱབ་བྱས་ནས་དེ་ན་ས་ཆ་དེ་ལ་བཞུགས། དེ་ལ་བརྟག་ཞིབ་བྱས། ཞིབ་འཇུག་བྱས་ནས་དེ་ནས་ཁོང་གི་དམིགས་བསལ་གྱི་དེའི་ནང་ལ་ཆོ་ག་སྤེལ། དེ་གི་ཐོག་ལ་ཅིག་ང་ཚོ་ཡིན་ན་སྔ་རབས་སྐབས་སུ་ཁོ་རང་རང་བྱུང་གི་རྣམ་པའི་གི་ཐོག་ནས་ང་ཚོ་ཡིན་ན་སུམ་མཚམས་ཀྱི་དྲུག་མཚམས་དགུ་མཚམས་དེ་ལ་ཁོ་རང་གི་ཚུར་ཁོང་གི་ཨ་ནི་རྣམ་པ་གསལ་པོ་གི་ཐོག་ནས་ཚུར་མངོན་བསྡད་པའི་རྣམ་པ་གི་ཐོག་ནས། ད་དཔེར་ན་ཆུ་གསུམ་གྱི་རྣམ་པ་དེ་གསལ་ཐག་ཆོད་ཀྱི་ཐོག་ནས་ཆུ་གསུམ་གྱི་རྣམ་པ་ཡོད་པ། རི་གསུམ་རྣམ་པ་དེ་བཤད་མ་དགོས་པ་ཁོ་རང་གི་རི་གསུམ་གྱི་རྣམ་པ་ཆགས་ཡོད་པ། དེ་ལས་འཕྲོས་པའི་གི་ལམ་གསུམ་གྱི་རྣམ་པ་ཡོད་པ། དེ་འདྲ་ཞིག་ད་ཡར་ཐོག་ཁ་ང་ཚོས་ནི་ས་གཞི་དེ་ས་གཞི་གི་རྣམ་པ་གི་ཐོག་ནས་ས་གསུམ་གྱི་རྣམ་པ་ཡོད་ན། དེ་ལས་འཕྲོས་པའི་གི་གནམ་དེ་ལ་ཡང་ཟུར་གསུམ་གྱི་རྣམ་པ་ཡོད་པ་དེ་འདྲ་ཞིག་ད་དེ་ཡིན་ཙང་ན་ང་ཚོས་ནི་དེ་ཆོས་འབྱུང་གི་རྣམ་པ་ནས་ཆོས་འབྱུང་དང་ཆོས་འབྱུང་བརྩེགས་མ་གི་རྣམ་པ་སོགས་ནས་ཡོང་གི་རེད། ད་དེ་ཡིན་པའི་རྒྱུ་མཚན་གཅིག་གིས་ང་ཚོ་ཆོས་འབྱུང་ཟེར་ཡ་དེ་ཡོང་ས་གི་ས་གཞི་ནང་ལ་ཆོས་འབྱུང་ཡོང་ས་དེ་ཁོ་རང་ང་ཚོ་ན་སྐྱེ་བ་ཟེར་གྱི་གནས་དེ་ལ། དཔེར་ན་ང་ཚོ་མ་ཡི་བུ་སྣོད་དེ་ལ་མངལ་དེ་ལ་ང་ཚོ་ཡིན་ན་ཆོས་འབྱུང་གི་རྟགས་དེ་བཞག་གི་རེད། དེ་ཅི་རེད་ཟེར་ན་ཁོ་དེ་ལས་བརྟེན་ནས་སྐྱེ་བ་ཡིན་པ། དེ་ནས་བརྟེན་ནས་ང་སྲོག་ཐོབ་པ་དབུགས་ཐོབ་པ་ཡིན་པ་དེ་འདྲ་ཞིག་གི་གནས་སྟངས་དེ་ཞིག་ཡོད། དར་རྩེ་མདོ་ནི་རྒྱལ་མོ་དམུ་རྡོ་དང་བཞག་བྲ་འབོ་གོང་དཀར་བཅས་གནས་གསུམ་གྱི་བར་དུ་ཆོས་འབྱུང་བརྩེགས་མ་ལྟ་བུར་ཆགས་ཤིང་། གནའ་སྔ་མོ་ནས་རྒྱ་བོད་སོགས་མི་རིགས་མང་པོ་མཉམ་འདུས་མཉམ་འཛོམས་ཀྱི་ཚོང་འདུས་གལ་ཆེ་ཞིག་ཡིན་ལ། མི་རིགས་ཕན་ཚུན་རིག་གནས་དང་བསམ་བློ་བརྗེ་རེས་བྱ་ཡུལ་གྱི་གནས་གཞི་གལ་ཆེ་དུ་ཆགས་ཡོད། འོ་ན་དར་རྩེ་མདོ་ལ་ད་རུང་དམིགས་བསལ་གྱི་ཡོན་ཏན་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་ཡིན་ན་ང་ཚོ་དར་རྩེ་མདོ་ཟེར་ཡ་ཅིག་གི་ནང་གི་སྲོག་སྙིང་ལྟ་བུ་ནི་ཅིག་ད་མདོ་ཟེར་ཡ་དེ་སྲོག་སྙིང་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་དེ་ལ་མདོ་ཟེར་ནས་ཤོད་པ། དེ་ནས་དར་མདོ་ཟེར་ཡ་དེ་ཅི་རེད་ཟེར་ན། དཔེར་ན་དར་ཟེར་ཡ་དེ་ང་ཚོས་བསམ་བློ་ཞིག་བཏང་དང་། དར་ཟེར་ཡ་དེ་ལ་སྤྱིར་བཏང་གི་ཞིབ་འཇུག་བྱས་ན་དཔེ་རྒྱས་པོ་འགྲོ་རྒྱུ་ཡོད་པའི་ཚིག་ཅིག་རེད། དར་ཟེར་ཡ་དེ། ནང་གི་དར་ཟེར་ཡ་དེ་དང་ད་ར་ཟེར་ད་ར་ཟེར་ཡ་དེ་ང་ཚོ་གཞི་གཅིག་གྲུབ་པ་གོ་ཚིག་ཅིག་རེད་བ། དེ་ཡིན་ཙང་ན་ང་ཚོ་དེ་ཡར་ཁ་དོག་བྱས་ན་ད་ར་ཟེར། ཁ་བརྡུང་བྱས་ན་དར་ཟེར། ཅི་ཟེར་ན་ང་ཚོ་ཅི་རྒྱུ་མཚན་ཅི་རེད་ཟེར་ན། དར་ཟེར་དུས་ཡར་གོང་ནས་གོང་དུ་འཕེལ་བ་དང་གོང་ནས་གོང་དུ་འགྲོ་བ་དེ་ལ་དར་ཟེར་གི་རེད་བ། ང་ཚོ་དར་རྒྱས་དར་འཕེལ། རླུང་རྟ་དར་ཟེར་དུས་དར་ཟེར་དུས་ཁོ་ཡར་གོང་ནས་གོང་དུ་འཕེལ་བ་འགྲོ་བ་ཅིག་རེད་བ། ད་དེ་དར་ནས་གོང་དུ་འཕེལ་བ་འགྲོ་བ་དེ་ཅི་རེད་ཟེར་ན། རྩེ་རུ་འགྲོ་བ་ཡོད་པ་ཅིག་རྩེ་མོ་ལ་འགྲོ་བ་ཡོད་པ་ཅིག་རྩེ་རུ་ཟེར་ན་དེ་འདྲའི་གི་རྩེ་མོ་འགྲོ་བ་དེ་ག་རེ་བསྟན་དགོས་ཟེར་ན། ལྷ་མོ་རྩེ་ལྟ་བུ་གི་རྩེ་རྗེས། ང་ཚོ་ནི་ལྷ་མོ་གཡུ་རྩེ་གི་རྣམ་པ་གི་ཐོག་ནས། ད་ང་ཚོ་ནི་གཡུ་རྩེ་ཟེར་གི་རེད། སྔ་རབས་སྐབས་སུ་བོན་གྱི་བསྟན་པ་དར་བའི་སྐབས་སུ་ལ་གཡུ་རྩེ་ཟེར་བའི་སྐབས་སུ་ལ་ད་ཧ་ལས་པ་གི་ད་ཅིག་བསོད་ནམས་དང་དབང་ཐང་དང་ཆ་ཚང་ཁོ་རང་འདུས་བསྡད་པ། དེ་འདྲའི་གི་གནས་ཆེན་པོ་སུ་དེ་ལ་ཅིག་ཉེ་བར་བཅར་བ་ཡིན་ན་སོ་སོ་ཅིག་ཚེ་རིང་བ་ནད་མེད་པ། བྱ་བ་ལམ་འགྲོ་བསོད་ནམས་ཐོབ་པ། ཚོང་ཡིན་ན་ཚོང་ལམ་དར་བ། ཆོས་ཡིན་ན་ཆོས་ལམ་དར་བ། ད་དེ་འདྲ་ཅིག་གི་རྣམ་པ་ཡིན་པའི་རྒྱུ་མཚན་ཅིག་གིས་གཡུ་རྩེ་ལ་ཉེ་བ་རེད། ང་ཚོ་གཡུ་རྩེ་ལ་ཉེ་དགོས་རེད། ང་ཚོ་གཅིག་གཅིག་གཅིག་གཡུ་རྩེ་གཉིས་གཉིས་གཡུ་རྩེ་ཟེར་ཡ་དེ་གི། དེ་ཡིན་ཙང་ན། དར་རྩེ་མདོ་གི་འདི་ལྷ་མོ་རྩེ་དེ་གཡུ་རྩེ་ཐོབ་བསྡད་ཡོད་རེད། གཡུ་རྩེ་ཐོབ་པ་རེད། དེ་ཡིན་ཙང་ན། རི་བཟང་པོ་གཡུ་རྩེ། འདི་འདྲའི་གི་གཡུ་རྩེ་ཡོད་པ། དེ་ཡིན་ཙང་ན། དར་བ་དེ་རྩེ་ལ་ང་ཚོ་ན་རྩེ་གི་རྣམ་པ་ཡོད་པ། རྩེ་གི་རྣམ་པ་ཡོད་པ་མ་ཚད་གྲངས་ཀ་དེ་གྲངས་ཀ་བརྒྱད་ཀྱི་རྣམ་པ་ཐོག་ལ་ཚུར་རྒྱག་ཡ་ཡོད་པ། དེ་འདྲ་ཅིག་དེ་ཡིན་ཙང་ན་ང་ཚོ་གི་འདི་གི་ས་ཆ་དེ་ལ་ཚོང་རྒྱག་ན་ཚོང་དར་བ། ཆོས་གསུངས་ན་ཆོས་དར་བ། སྲིད་སྤེལ་ན་སྲིད་དར་བ། དཔལ་འབྱོར་བྱས་ན་དཔལ་འབྱོར་དར་བ། དེ་འདྲ་ཅིག་རེད། དར་བ་མ་ཚད་དེ་འདྲའི་གི་ཆུ་ཚད་དེ་ང་ཚོ་གྲངས་ཀ་བརྒྱད་ཀྱི་རྣམ་པ་གི་ཐོག་ནས་རྩེ་མོ་ལ་འགྲོ་རྒྱུ་ཡོད་པ། ཅིག་ང་ཚོའི་རྩེ་མོ་དེ་ག་འདྲ་གི་རྣམ་པ་ཐོབ་དགོས་ཟེར་ན། དེ་ལས་ཡན་དུ་མེད་པའི་མཆོག་ཏུ་གྱུར་པ་གི་གཡུ་རྩེ་གི་རྣམ་པ་ཡིན་པ། དེ་འདྲ་ཞིག་ཡོང་གི་རེད། གཡུ་ཟེར་བ་དེ་ང་ཚོ་གི་རིན་པོ་ཆེ་གི་རིགས་རེད་ལ། ང་ཚོ་གི་བླ་ཡང་གོ་གི་རེད། ང་ཚོ་གི་བླ་སྲོག་དེ་ལ། དེ་ཡིན་ཙང་ན་ཆུ་བོ་ལ་ཡང་གཡུ་ཟེར་གི་རེད་བ། དེ་ནས་ང་ཚོ་ན་སྨན་བུ་མོ་དང་མ་དེ་ཚོ་ལ་གཡུ་ཟེར་གི་རེད་བ། ད་དེ་ཡིན་ཙང་ན་དེ་འདྲའི་གི་ས་གཞི་གི་རིག་གནས་དེ་བརྟན་པོ་ཡོད་པ་དེ་འདྲ་ཞིག་དེ་ཡིན་ཙང་ན་ཁོ་དར་བ། དར་རྒྱས་ཡིན་པ། ང་ཚོ་ན་རླུང་རྟ་དར་བ་ཡིན་པ། དེ་འདྲ་ཅིག་དེ་ཡིན་པ་མ་ཚད་ཁོ་རང་ཅིག་རྩེ་མོ་ལ་སོན་པ་ཡིན་པ། ཚེ་དེ་ལས་ཡན་ལ་འགྲོ་བ་མེད་པ་ཅིག་ཡིན་པ། ཁོ་རང་ཅི་ཟེར་ན་ཧ་ལས་པ་གི་ད་ང་ཚོ་ནི་རྫོགས་པ། ཡང་ན་ང་ཚོ་ནི་ཕུན་སུམ་ཚོགས་པ། གྱ་ནོམ་པ། ད་དེ་འདྲ་ཅིག་གི་ང་ཚོ་ནི་རྣམ་པ་རེད། ད་དེ་ཡིན་པའི་རྒྱུ་མཚན་ཅིག་གི་འདི་ལ་ཅི་ཟེར་ན་དར་ཞིང་རྒྱས་པའི་རྒྱས་པ་ཡོད་པ། གཡུ་ཡི་རྩེ་མོ་ཡོད་པ། དེ་འདྲ་ཅིག་དེ་འདྲ་ཅིག་གི་འདུས་མདོ། ད་དེ་ལ་ཅི་ཟེར་ན་དངོས་གནས་དྲང་སྲོང་ང་ཚོ་ཚད་གཞི་གི་རྣམ་པ་ཐོག་ལ་བཤད་སོང་ན། ང་ཚོ་བོད་ཀྱི་རྟེན་འབྲེལ་གྱི་ཐ་སྙད་ནང་ལ་ནོར་བུ་སུམ་འཛོམས་ཟེར་ཡ་ཞིག་ཡོད་རེད་བ། ད་ནོར་བུ་སུམ་འཛོམས་ཟེར་ཡ་གི་ཚིག་དེ། དངོས་གནས་བཤད་སོང་དར་རྩེ་མདོ་ལྟ་བུ་ནས་ཅིག་ལ་སྦྱར་བཞག་ན། ད་ནོར་བུ་སུམ་འཛོམས་དེ་ངོ་བོ་གཅིག་དེ། ཆུ་དང་འོ་མ་བླུགས་པ་ནང་བཞིན་ད་གཅིག་ཏུ་འདྲེས་ནས་དབྱེ་བ་དཀའ་བ་ཅིག་རེད། ད་ནོར་བུ་གསུམ་དངོས་གནས་མཚོན། རི་ནོར་བུ་གསུམ་མཛེས་ཡོད་པ། འོ་ཡ། ཆུ་ནོར་བུ་གསུམ་མཛེས་ཡོད་པ། ལམ་ནོར་བུ་གསུམ་མཛེས་ཡོད་པ། ནམ་མཁར་ནོར་བུ་གསུམ་མཛེས་ཡོད་པ། འོ་དེ་འདྲ་ཞིག་རི་དེ་ལ་ཡིན་ན། རི་སྣ་གསུམ་འདུས་ས་གི་ནང་གི་དཀྱིལ་གི་མདོ་སྒྲུང་ཁོ་རང་གི་ལ་ཉེ་ཤོས་གི་རི་གསུམ་འདུས་པ་ཡིན་པ། དེ་ལས་ཡོད་པ་གི་རི་ཆེན་པོ་རྣམ་པ་གསུམ་ལ་ཕར་ཡོད་སོང་ན་འབོ་གངས་དཀར་དང་གཅིག་བཞག་བྲག་དང་གཅིག་རྒྱལ་མོ་དམུ་རྡོ་ལ་ཐུག་ཡ་ཡོད་པ། འོ་དེ་འདྲའི་ཆུ་དེ་ཡང་ཆུ་དེ་ཚོ་ཕར་རྒྱས་པ་སྐྱེས་སོང་ན་ང་ཚོ་རྒྱས་པ་འགྲོ་ཡ་ཡོད་པ། ཆུ་དེ་ཚོ་ན་ང་ཚོ་ནི་ཧ་ལས་པ་གི་ཆུ་དེ་ཚོ་ཕར་སྟོབས་ཆེ་པོ་འགྲོ་ཡ་ཡོད་པ་དེ་འདྲ་ཞིག་དེ་ནས་གི་ས་དང་ཆུ་འཕྲོད་པ། རི་བོ་གི་རྣམ་པ་འཕྲོད་པ། ཆུ་བོ་གི་རྣམ་པ་འཕྲོད་པ། ད་དེ་ལས་ལྟོས་པའི་གི་ནི་ཅིག་ལམ་ཀ་ལམ་ཀ་གི་རྣམ་པ་འཕྲོད་པ་ལ་སོགས་པ། ད་དེ་ཡིན་ཙང་ན་ཁོ་ལ་ཅིག་ང་ཚོ་ཡིན་ན་ཅིག་ནང་དོན་བཤད་ཡ་གི་ཆ་དེ་ལ་ཡིན་ན་ཁོ་ཕུན་སུམ་ཚོགས་པ་ཡིན་པ། ང་ཚོ་ཕུན་སུམ་ཚོགས་ཟེར་གི་འདུག་ཕུན་སུམ་ཟེར་ཡ་དེ་དར་རྩེ་མདོ་ལ་དངོས་གནས་དྲང་སྲོང་ཁོ་རང་ས་གཤིས་དེ་ཕུན་སུམ་ཚོགས་པ་རེད། ད་དེ་ཡིན་ཙང་ན་ཕུན་སུམ་ཚོགས་པའི་རྒྱུ་མཚན་གཅིག་གི་དེའི་ཐོག་ལ་ལོ་བརྒྱ་ཕྲག་དང་སྟོང་ཕྲག་མང་པོ་གི་ནང་ལ། ད་ཧ་ལས་པའི་གི་ཅིག་ཚོང་པ་ཆེན་པོ་དེ་འདྲ། མི་དབང་ཐང་ཆེན་སྟོབས་ཆེན། འོ་དེ་འདྲ་ཐམས་ཅད་ཀྱིས་དེ་ན་ལ་གནས་ནས། དེ་ན་ལ་འཚོ་ནས། འོ་དེ་ན་ལ་ཚོང་བརྒྱབ། དེ་ན་ལ་ལས་ཀ་བྱས། དེ་ན་ལ་ཅིག་ང་ཚོ་ཡིན་ན་ཅིག་ཧ་ལས་པ་གི་ཞི་རྒྱས་དབང་དྲག་གི་ཅིག་ལས་ཀ་ཐམས་ཅད་བྱས་བསྡད་ས་གི་འོ་དེ་འདྲའི་གི་རྣམ་པ་ཅིག་རེད། དེ་ཡིན་རྒྱུ་ཟེར་ན་ཁོ་རང་ས་གཞི་དེ་ལ་ཁོ་རང་ལ་བཅུད་ཡོད་པ། ས་དེ་ལ་ཕུན་སུམ་ཚོགས་པའི་གི་ནུས་པ་ཡོད་པ། དེ་ཡིན་པའི་རྒྱུ་མཚན་ཅིག་གིས་ཚང་མ་གནས་གཅིག་ཏུ་དེ་ན་ལ་འཛོམས་ནས། ང་ཚོ་མདོ་ཟེར་ཡ་དེ་དངོས་གནས་དྲང་སྲོང་གི་མདོ་དེ་གྲུབ་ཡ་ཡོད་པ། མདོ་ཟེར་ཡ་དེ་ང་ཚོ་ཅི་རེད་ཟེར་ན། ཁོ་ས་དང་ཆུ་དང་། ད་ཅིག་གཞན་དག་གི་ཁོ་རང་ཅིག་ཁོར་ཡུག་གི་རྣམ་པ་ཐོག་ནས་ཚད་གི་མ་རེད། ད་རུང་ཅི་རེད་ཟེར་ན་མི་ཐམས་ཅད་དེ་ན་འཛོམས་དགོས་རེད་བ། མི་རིགས་མི་སྣ་ཐམས་ཅད་དེ་ན་ལ་འཛོམས། དེ་ན་ལ་ཅིག་ང་ཚོ་ཡིན་ན་ཕྱིན་ཆད་ཕན་ཚུན་འབྲེལ་བ་བྱས་ནས་དེ་འདྲ་གི་འཛོམས་མི་ས་གི་ང་ཚོ་མདོ་དེ་ལ་འཛོམས་ཡོང་དགོས་རེད་བ། མདོ་དེ་ལ་འཛོམས་དགོས་རེད་བ། འཛོམས་པ་དེ་ལ་ང་ཚོ་ན་ཚད་རྒྱབ་ས་དེ་བོད་ཀྱི་ཚད་གཞི་ནང་ལ་མདོ་ལ་འཛོམས་པ་དེ་སུམ་འཛོམས་དྲུག་འཛོམས་དགུ་འཛོམས་ཟེར་ནས་འགྲོ་དགོས་རེད་བ། ད་དེ་ནས་འཛོམས་ཟེར་ཡ་དེ་ཕར་ཇེ་རྒྱས་ཇེ་རྒྱས་འགྲོ་བ་ཡོད་པ་ཕྱིར། ཡང་ཚུར་བསྡུས་བསྡུས་ཡིན་ན་སུམ་འཛོམས་ངོ་བོ་ལ་ཚུར་བསྡུས་པ། སུམ་འཛོམས་དེ་ཚུར་རྣམ་པ་གཅིག་གི་ཐོག་ལ་བསྡུས་བྱས་ན་མདོ་ལ་བསྡུས་འགྲོ་བ། ད་དེ་འདྲ་གཅིག་གི་ཁོ་རང་གི་འདི་གི་ཚད་གཞི་གི་འགྲོ་ཚུལ་ནས་ཅིག་ཡིན་ན་དེ་འདྲའི་གི་རྣམ་པ་གཡས་གཡོན་དང་ཕྱི་ནང་གི་ཐོག་ནས་སྐོར་ར་བརྒྱབ་ནས་འགྲོ་བ་ཡོད་པ། ད་དེ་འདྲ་ཅིག་རེད་དེ་རེད་བ། དེ་ཡིན་ཙང་ན་མདོ་ཟེར་ཡ། དར་མདོ་ཟེར་ཡ། དར་རྩེ་མདོ་ཟེར་ཡ། དར་མདོ་ནོར་བུ་གླིང་ཟེར་ཡ། ད་དེ་གི་ང་ཚོ་ཡིན་ན་འདི་གི་ས་ཆ་དེ་ལ་ཡིན་ན་ད་ཅིག་བཤད་མ་དགོས་པ་གི་དེ་འདྲ་ཅིག་གི་ང་ཚོ་ཧ་ལས་དགོས་ཟིག་གི་དེ་འདྲ་གི་ཅིག་དགེ་བ་ཕུན་སུམ་ཚོགས་པ་ཡོད་པ། ད་དེ་ལས་འཕྲོས་པའི་གི་དཔེར་ན་ང་ཚོས་ག་རེ་བཤད་ཡོད་ན། འདི་གི་རྗེས་མ་དེ་ལ་རྗེས་མ་གི་དུས་ཚོད་ཅིག་གི་ནང་ལ། ད་དཔེར་ན་ང་ཚོས་ནི་ཚོང་ལམ་དེ་སྐབས་སྐབས་སུ་ཚོང་ལམ་དེ་ཡར་ཆེན་པོ་དང་སྐབས་སྐབས་སུ་ཚོང་ལམ་དེ་མར་ཉམས་པའི་བཟོ་འདྲ་ཅིག་ཡོང་བསྡད་ཡོད་རེད་བ། ད་དཔེར་ན་ང་ཚོས་སྐབས་སྐབས་སུ་ཚོང་ལམ་དེ་ཡར་རྒྱས་པ་རྒྱས་པ་རྒྱས་པ་ཆགས་པའི་སྐབས་སུ་ལ་ག་འདྲ་ཡོང་གི་རེད་ཟེར་ན། ད་ཚོང་རྒྱག་མཁན་གྱི་ཨ་འདྲ་ཅིག་ང་ཚོ་ནི་ཁྱད་པར་དུ་ཇ་གི་ཚོང་རྒྱག་མཁན་དེ་ཡིན་ན་ཇ་གི་ཚོང་རྒྱག་མཁན་གྱི་ཁ་པར་དེ་ཚོ་གྲངས་ཀ་48གྱི་རྣམ་པ་བཞག་ཡ། ཡང་ན་གྲངས་ཀ་72གྱི་རྣམ་པ་བཞག་ཡ། ཡང་ན་གྲངས་ཀ་108གྱི་རྣམ་པ་བཞག་ཡ། འོ་ད་དེ་འདྲའི་གི་རྣམ་པ་ཐོག་ནས་འགྲོ་ཡ། དེ་གི་ཟུར་དེ་ལས་འཕྲོས་པའི་གི་ཨ་འདྲ་ཅིག་ང་ཚོ་ཡིན་ན་ད་ཅིག་ལས་ཀ་མང་པོ་ཡོད་རེད་བ། ད་ཅིག་ཚོང་ལས་ལྟོས་པའི་གི་ཚོང་རྫས་ཀྱི་རྣམ་པ་ལ་ལྟོས་པའི་ལས་ཀ་ཕུན་སུམ་ཚོགས་པ་མང་པོ་དེ་ཚོ་ཚང་མ་ཡང་དེ་འདྲའི་གི་གྲངས་ཀ་ལ་ལྟོས་ནས་ང་ཚོ་ཡིན་ན་3། 6། 9། 18། ད་དེ་འདྲའི་གི་32། 48། 64། 84། ད་དེ་འདྲའི་གི་72། 108། དེ་འདྲའི་གི་རྣམ་པ་གི་ཐོག་ནས་ཡར་རིམ་པ་རིམ་པ་ཡར་འཕེལ་ནས་འགྲོ་ཡ་དང་རིམ་པ་རིམ་པ་ཡར་ཚུར་བསྡུ་ཡ་ཡོད་པ། རིམ་པ་རིམ་པ་ཕར་འཕེལ་ཡ་ཡོད་པ་དེ་འདྲ་ཅིག་རེད་བ། ད་དེ་ཡིན་ཙང་ན་ང་ཚོས་ན་འདི་གི་ས་དེ་ལ་ཅིག་ཁོ་རང་གནས་དེ་ཉིད་ཀྱི་དང་ཁོ་རང་ཆགས་ལུགས་ཆགས་ཚུལ་དང་ཁོ་རང་ཐམས་ཅད་དེ་ཡང་ཅིག་ང་ཚོ་ཚད་གཞི་དང་མཐུན་པ་ཡིན་པ། ང་ཚོ་ནི་ས་གཤིས་ཀྱི་རྣམ་པ་གི་ཐོག་ལ་ཐོན་པ་ཡིན་པ། གནམ་གཤིས་ཀྱི་རྣམ་པ་ཐོག་ལ་ཐོན་པ་ཡིན་པ། ཁོ་རང་གཞོགས་གང་ནས་ཅིག་ཁོ་ཤེས་སོང་ན་རྣམ་པ་ཐོན་པ། དེ་འདྲའི་གི་ཆ་ཐམས་ཅད་སྤྲོས་པ། ཆ་ཐམས་ཅད་འཕྲོད་དེ་ཉིད་ཀྱི་རྣམ་པ་ཅིག་ཡིན་པའི་རྒྱུ་མཚན་གཅིག་གིས་ཁོར་ཅི་ཡོང་དགོས་རེད་ཟེར་ན། ད་འདི་ས་ཆ་དེ་ལ་ང་ཚོ་ནི་ཧ་ལས་དགོས་ཟེར་གི་ཅིག་ཁོ་རང་ནུས་པ་ཆེན་པོ་བཅུད་དུ་འཛོམས་ཐུབ་པ་ཅིག་རེད། ད་འདི་ལ་ཡང་ང་ཚོ་དམིགས་བསལ་གི་དར་རྩེ་མདོ་ཟེར་ཡ་དེ་གི་ལོ་རྒྱུས་ཤེས་དགོས་ན་ང་ཚོ་ཤེས་ཡ་རྫོགས་ཡ་མེད་པ་ཅིག་རེད་བ། དར་རྩེ་མདོ་གི་ལོ་རྒྱུས་དེ་ཧ་ཅང་གི་རྒྱས་ཤིང་རྒྱས་པ་ཅིག་རེད། ད་སྤྱིར་བཏང་ང་ཚོ་གི་མིང་གི་ཐ་སྙད་ཙམ་དང་དེ་འདྲའི་གི་ཆགས་ཚུལ་ཙམ་གི་ཐོག་ནས་རགས་བཤད་རགས་བཤད་ཙམ་ཅིག་གི་དེ་འདྲའི་གི་རྣམ་པ་ནང་བཞིན་འགྲོ་གི་རེད། དེ་ནང་ལ་ཡང་སྒོས་སུ་གི་ང་ཚོས་ད་འདི་འདྲའི་གི་དར་རྩེ་མདོ་ཟེར་ཡ་ཅིག་དེ་འདྲ་ཅིག་མ་ཡིན་པ། དར་རྩེ་མདོ་གི་ས་གཤིས་ཁོ་རང་གི་གཞི་ཁོག་གི་གྲུབ་ལུགས་ཀྱི་ཐོག་ནས་གནས་སྟངས་ག་འདྲ་འདྲ་ཅིག་འགྲོ་གི་རེད་ཟེར་ནས་དེ་འདྲའི་གི་སྐད་ཆ་ཞིག་ཡོད་པ་ཡིན་ན། ག་རེ་ཟེར་ན། དར་རྩེ་མདོ་གི་གཞི་ཁོག་གི་ཁོ་རང་གི་ས་གཤིས་ཀྱི་གྲུབ་ལུགས་ཀྱི་ཐོག་ལ་ང་ཚོས་ག་ལེ་ཞིག་ལྟ་ད་ག་འདྲ་ཡོང་གི་རེད་ཟེར་ན། ནོར་བུ་སྒ་ཆས། སྒ་ཆས་ཅིག་གི་བཟོ་ལྟ་ཡོང་གི་རེད། ད་སྒ་ཆས་ཀྱི་བཟོ་ལྟ་ཅིག་དེ་སྒ་ཆས་ཀྱི་བཟོ་ལྟ་དེ་ག་ཡོང་གི་རེད་ཟེར་ན། སྒ་ཆས་ཀྱི་རི་གསུམ་ཆུ་གསུམ་གྱི་བཅད་སྟངས་ཀྱི་སྐོར་ར་རྒྱབ་སྟངས་ཀྱི་ཐོག་ནས་ནོར་བུ་སྒ་ཆས་ཅིག་ཆགས་ཡོང་གི་རེད། ད་དེ་ཡིན་པའི་རྒྱུ་མཚན་ཅིག་གིས་དར་རྩེ་མདོ་དེ་ཕྱི་ང་ཚོ་ན་དཔལ་འབྱོར་གྱི་རྣམ་པ་དང་ ང་ཚོ་རྫས་ཀྱི་རྣམ་པ་གི་ཐོག་གི་ནོར་བུ་ཟེར་ཡ་ཅིག་མ་རེད། དེ་ཅི་རེད་ཟེར་ན་ཁོ་ས་གཤིས་ཀྱི་རྣམ་པ་གི་ཐོག་ནས་ཁོ་ནོར་བུ་སྒ་ཆས། སྒ་ཆས་ཀྱི་རྣམ་པ་ཆགས་བསྡད་ཡོད། དེ་སྒ་ཆས་ཀྱི་རྣམ་པ་ཆགས་པ་དེ་ག་ཅི་རེད་ཟེར་ན་ཁོ་བརྟན་པ་ཡིན་ན་བརྟན་པའི་གི་ལས་དང་མཐུན་པ་ཡོད་པ། གཡོ་བ་ཡིན་ན་གཡོ་བའི་ལས་དང་མཐུན་པ་ཡོད་པ། ཁོ་དེ་གཉིས་ཡིན་ན་དེ་གཉིས་དང་མཐུན་པ་ཡོད་པ་ལ་སོགས་པ། ཨོ་ད་དེ་འདྲའི་ཅིག་ཡིན་པའི་རྒྱུ་མཚན་གཅིག་གིས་ཁོ་ལ་རི་མོ་སྤྲི་དཀར་གསུམ་གྱི་རྣམ་པ་གི་ཐོག་ནས་ཁོ་ར་གཡས་གཡོན་དུ་གཡོ་ནས་འགྲོ་བ་ཡོད་པ། དེ་ནས་འཁོར་ལོ་དེ་འཁོར་བསྡད་པ་ཅིག་ཡིན་པ་ནོར་བུ་སྒ་ཆས་དེ། དེ་ཅི་རེད་ཟེར་ན་ཁོ་ཆུ་བོ་དེ་ཉིན་མཚན་མེད་པར་རྒྱུག་བསྡད་ཡོད་ར། དེ་རྒྱུག་པའི་རྒྱུ་མཚན་གཅིག་གིས་འཁོར་བསྡད་པ། དེ་ནས་ནོར་བུ་སྒ་ཆས་ཀྱི་དཀྱིལ་དེ་ལ་ཅི་ཡོད་རེད་ཟེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོས་བཞེངས་པའི་ང་ཚོ་མཆོད་རྟེན་དཀར་པོ་ཅིག་དེ་སྒ་ཆས་ཀྱི་དཀྱིལ་དེ་ལ་ཡོད་པ། དེ་འདྲ་ཅིག་གི་ཆགས་ཚུལ་གྱི་རྣམ་པ་ཐོག་ནས་ཡོང་གི་ཡོད་རེད་བ། ད་དེ་ཡིན་ཙང་ན་འདི་གི་ནོར་བུ་ཟེར་ཡ་དེ་གི་ནོར་བུ་གླིང་དེ། དར་རྩེ་མདོ་ལྟ་བུའི་གི་ནོར་བུ་གི་གླིང་དེ། ནོར་བུ་ཤི་རོ་ཞིག་མ་རེད། ནོར་བུ་ཤི་བོ་ལྟ་བུ་ཞིག་མ་རེད། ནོར་བུ་གསོན་པོ་ཞིག་རེད། ད་དེ་གལ་ཆེན་པོ་རེད། ཟེར་སྲོལ་གཞན་ཞིག་ལ་དར་རྩེ་མདོ་ཞེས་པའི་ཡུལ་མིང་ནི་ཆོས་དང་སྲིད་དཔལ་འབྱོར་སོགས་དར་ཞིང་རྒྱས་པ་དང་། གཡུ་ཡི་རྩེ་མོར་ཆགས་པའི་འདུས་མདོ་ཡིན་པའི་ཆ་ནས་མིང་དེ་ལྟར་ཐོགས་པ་དང་། ས་ཆ་དེ་ནི་ས་ཆུ་འཕྲེད་ཀྱིས་ལམ་འགྲོ་ཡོང་བ་དང་། རླུང་རྟ་དར་བའི་ནོར་བུ་སུམ་འཛོམས་གསོན་པོ་ལྟ་བུའི་ས་དཔྱད་ཀྱི་རིག་གནས་ཕུན་སུམ་ཚོགས་པ་ཞིག་ཡོད། འོ་ན་དར་རྩེ་མདོ་ལ་ད་རུང་དམིགས་བསལ་གྱི་ཆེ་བའི་ཡོན་ཏན་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་ཡིན་ཙང་ན་དམིགས་བསལ་གྱི་ད་རུང་དར་རྩེ་མདོ་ཟེར་ཡ་དེ་ལ་ད་སྔ་རབས་སྐབས་སུ་གི་མཁས་པ་མང་པོ། མཁས་པ་ཆེན་པོ་མང་པོ། ལོ་རྒྱུས་ཀྱི་ཐོག་ལ་མི་སྣ་སྐད་གྲགས་ཆེན་པོ་ཐམས་ཅད་དེ་ཕལ་ཆེར་དར་རྩེ་མདོ་ལ་ཕེབས་མ་མྱོང་མཁན་དེ་ཉུང་ཉུང་ཅིག་རེད། ག་རེ་རེད་ཟེར་ན་ཁོ་དར་རྩེ་མདོ་དེ་ག་ཚོད་ཡིན་ན་ད་ཅིག་ང་ཚོ་ནི་གསེར་གྱི་ཟམ་པ་གི་ནང་གི་ཟམ་པ་གཙོ་བོ་དེ་ཆགས་པའི་རྒྱུ་མཚན་ཞིག་ཡིན་ཙང་ན་ཁོ་དར་རྩེ་མདོ་ལ་ངེས་པར་དུ་ཡོང་དགོས་པ། དར་རྩེ་མདོ་བརྒྱུད་ནས་འགྲོ་དགོས་པ་གི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ད་དར་རྩེ་མདོ་ནས་ཡར་ལ་བརྒྱབ་ནས་ཡར་བརྒལ་སོང་ན་དེ་ནས་ཁ་བ་གངས་ཅན་གྱི་ལྗོངས་ལ་སླེབས་པ། དེ་ནས་ལུང་པ་གི་ཆུ་བོ་དེ་ནས་མར་བབས་སོང་ན་དེ་ནས་རྒྱ་ནག་གི་ལུང་པ་སླེབས་འགྲོ་མཁན་དེ་འདྲ། དེ་ཙང་ན་ཁོ་དངོས་གནས་དྲང་སྲོང་གི་དེ་གི་བར་མཚམས་གི་དེ་གི་བར་མཚམས་གི་དེ་ལ་དངོས་གནས་ད་ཅིག་ནོར་བུ་སྒ་ཆས་ཀྱི་རྣམ་པ་ལྟ་བུ། ད་ཐམས་ཅད་དེ་ལ་ནོར་བུ་སྒ་ཆས་དེ་གི་དེའི་ཕྱོགས་སུ་ཡོད་མཁན་གྱི་མི་རིགས་དང་དེའི་ཕྱོགས་སུ་ཡོད་མཁན་གྱི་ཐམས་ཅད་ལ་ཁོ་དགོས་འདོད་ཀུན་འབྱུང་ཅིག་སྟེར་བསྡད་པ་རེད་བ། ད་ང་ཚོ་ས་དཔྱད་ཀྱི་བཅུད་ཀྱི་ཐོག་ནས་བྱིན་རླབས་རྣམ་པ་གི་ཐོག་ནས་སྟོབས་དང་དབང་ཐང་གི་རྣམ་པ་གི་ཐོག་ནས་ཁོ་ར་ཉིན་མཚན་དུས་དྲུག་ཏུ་ཁོ་ར་སྟེར་བསྡད་པ་དེ་འདྲ་ཅིག་ད་ཆུ་བོ་ནང་བཞིན་ཆུ་བོ་མ་ཆད་ཀྱི་བར་དུ། ཆུ་བོ་ཆད་སོང་ན་ཐབས་ཤེས་མེད་ར། དེ་མ་གཏོགས་ཆུ་བོ་མ་ཆད་ཀྱི་བར་དུ་ང་ཚོས་ནི་དེ་འདྲའི་གི་སྒ་ཆས་ཀྱི་རྣམ་པ་ལ་སྐོར་ར་བྱས་ནས། དེ་ནས་ཕྱོགས་བཞི་ལ་ཅིག་ཁོ་རང་གི་ཕན་པ་དང་བདེ་བ་དང་དགེ་བ་ལ་སོགས་པ་སྤྲད་དང་སྤྲད་བཞིན་པ་དེ་འདྲ་ཅིག་རེད། དེ་ས་དཔྱད་ཀྱི་ཡོན་ཏན་ཅིག་རེད། ང་ཚོས་ན་ས་ཁོ་རང་ལ་ས་ཡི་ཡོན་ཏན་ཅིག་ཡོད་ར། ད་ང་ཚོས་ན་མི་ཡི་རི་མོ་ནང་ལ་ཡོད། སྟག་གཟིག་རི་མོ་ཕྱི་ལ་ཡོད་ཟེར་བ་ནི་ས་ཁོ་རང་ཁོ་རང་ལ་རི་མོ་ཅིག་ཡོད་རེད། ས་ཁོ་རང་ཁོ་རང་ལ་རྟགས་ཅིག་ཡོད། ཆུ་དེ་ལ་དེ་དང་ནང་བཞིན་གྱི་རྟགས་ཅིག་ཡོད་རེད། དེ་ཡིན་པའི་རྒྱུ་མཚན་ཅིག་གིས་ང་ཚོ་དེ་ལ་བལྟ་བ། དེ་ཁྱད་པར་དུ་ཡང་ང་ཚོས་ན་དར་རྩེ་མདོ་ལྟ་བུའི་གི་ཆུ་བོ་དེ་ཚོ་ང་ཚོས་ན་རྣམ་པ་བཤད་སྟངས་མགོ་ལ་སྤྲད་སོང་ན་ཡང་ཧ་ལས་པ་གི་རྒྱས་པར་འགྲོ་ཡ་ཡོད་པ་ཅིག་ཆུ་བོ་གི་འགྲོ་ལུགས། དཔེར་ན་ཆུ་གི་སྒྲ་འདོན་ལུགས། དཔེར་ན་ཆུ་བོ་གི་དར་རྩེ་མདོ་རྣམ་པ་ཆུ་བོ་མ་ཚོ་སྐྱེ་ཆུ་ནི་མ་དེ་འདྲ་ཆུ་བོ་ཡོང་གི་ཡོད་རེད། ད་ཡིན་ན་ཆུ་བོ་གི་སྒྲ་དེ་འགྲོ་ལུགས་དང་ཁོ་རང་གི་གཞུང་བཅད་ནས་འགྲོ་ལུགས་དེ་ཚོ་ཡང་ལུང་པ་གཞན་དག་དང་ཏོག་ཙམ་མ་འདྲ་བ་ཡིན་པ། དེ་འདྲའི་གི་ཁོ་རང་ཆགས་ལུགས་ཆགས་ཚུལ་དེ་ཚོ་དང་ཅིག་དེ་ཚོ་ལ་ཡང་ང་ཚོ་དམིགས་བསལ་གྱི་ཡང་ཅིག་རྒྱས་པར་འགྲོ་ཡ་ཡོད་པ་ཅིག་རེད། ཡིན་ན་ང་ཚོ་དུས་ཚོད་དབང་གིས་དེ་རིང་རྒྱས་པར་ང་ཚོས་ནི་བཤད་ན་ད་བཤད་ལོང་མེད་པ་ཅིག་རེད་བ། ཡིན་ན་ང་ཚོ་ལེ་ཚན་ཟུར་དུ་གི་ལེ་ཚན་གྱི་ནང་ལ་ཡིན་ན་ང་ཚོ་སྐད་ཆ་བཤད་ཆོག་པ་ཅིག་རེད། ཡང་ང་ཚོ་དཔེར་ན་དར་རྩེ་མདོ་གི་ཆུ་བོ་ཟེར། དར་རྩེ་མདོ་གི་རི་བོ་ཟེར་ཡ། དར་རྩེ་མདོ་གི་མདོ་ཟེར་ཡ་དང་། དེ་ནས་དར་རྩེ་མདོ་གི་གཡུ་རྩེ་ཟེར་ཡ་དེ་འདྲའི་གི་ལེ་ཚན་རྣམ་པ་དབྱེ་བཞག་ན་ང་ཚོ་ཡང་ཞིབ་ཅིང་ཕྲ་བ་གི་ནང་ལ་འགྲོ་རྒྱུ་ཡོད་པ་ཅིག་རེད། ད་རི་དེ་ལ་གནས་པའི་གི་དེ་ནས་ང་ཚོ་ནི་ད་ཅིག་ཁོ་རང་ལ་ཡོན་ཏན་ཅིག་ཡོད་ར། རི་དེ་ལ་ཁོ་རང་ཡོན་ཏན་ཅིག་ཡོད་ར། རི་གི་རིགས་ག་འདྲ་སེ་གཏོགས་ཡིན་པ། དེ་ནས་རི་དེ་ལ་ཁོ་རང་སྐྱེ་ཁམས་གི་ང་ཐོག་ད་ང་ཚོ་ནི་རྩི་ཤིང་ག་འདྲ་ཡོད་པ། རི་དྭགས་ག་འདྲ་ག་འདྲ་ཡོད་པ། དེ་ལ་བརྟེན་པའི་གི་འདི་ཅིག་ང་ཚོ་ཡིན་ན་ཅིག་གཙུག་ལག་ཁང་ག་འདྲ་ག་འདྲ་ཡོད་པ། ད་དེ་འདྲ་ཧ་ལས་པ་ཡོད་ར་བ། ད་དེ་ཡིན་ཙང་ན། ང་ཚོ་ཡིན་ན་ཅིག་ཐམས་ཅད་ཁོ་རང་དར་རྩེ་མདོ་ལ་ཟེར་དུས་ཁོ་རང་ཐམས་ཅད་འདུས་བསྡད་པ། དེ་ནས་དམིགས་བསལ་གྱི་ཐོག་ལ་དཔེར་ན་ང་ཚོའི་བསམ་བློ་ད་ལྟ་བར་དུ་ང་ཚོ་ལྟ་སོང་ན་དར་རྩེ་མདོ་ཟེར་ཡ་དེ་སྔ་རབས་སྐབས་སུ་དེ་འདྲ་གི་མི་རིགས་མང་པོ་དང་ཅིག་དེ་འདྲ་མང་པོ་འཛོམས་པ་ཡིན་པ་དེ་ལ་ང་ཚོ་ཡིན་ན་ཅིག་དཔང་རྟགས་འདྲ་ཅིག་ག་རེ་དགོས་རེད་ཟེར་ན། ང་ཚོ་དར་རྩེ་མདོ་ལ་ཅིག་ལྟ་སོང་ན་དར་རྩེ་མདོ་ལ་ང་ཚོ་འདི་ཁ་ཆེ་གི་ཁ་ཆེ་ལྷ་ཁང་ཡོད་རེད། འདི་གི་ལྷ་ཁང་དཔེ་འདྲ་ཞིག་སྙིང་རྗེ་མོ་དེ་འདྲ། དེ་ནས་གནམ་བདག་ཆོས་ལུགས་ཀྱི་ཡིན་ན་གནམ་བདག་ཆོས་ལུགས་ཀྱི་ལྷ་ཁང་ཡོད་རེད། དེ་ནས་ཅིག་ང་ཚོ་ཡིན་ན་ཅིག་ཡེ་ཤུ་གི་ཡིན་ན་ཡེ་ཤུ་གི་ལྷ་ཁང་ཡོད་རེད། དེ་ནས་ནང་པ་སངས་རྒྱས་པའི་གི་གྲུབ་མཐའ་མང་ཆེ་ཤོས་གྲུབ་མཐའ་མང་ཆེ་བ་དེ་འདྲ་ཡོད་ལ་རེད། ད་དེ་བྱེད་པའི་སྐབས་སུ་ལ་ང་ཚོ་ཡིན་ན་ཅིག་སྔ་རབས་སྐབས་སུ་ལ་ཡིན་ན་ང་ཚོ་ཡིན་ན་ཅིག་རྒྱ་ནག་གི་གཞུང་གི་ལྷ་ཁང་དེ་འདྲ་ཡོད་རེད། ད་དེང་སང་མཐོང་ཡ་དཀའ་པོ་རེད་མ་གཏོགས་སྔ་རབས་སྐབས་སུ་ན་དཔེར་ན་ཝུ་ཧུ་ཚི་ལྟ་བུ་དེ་འདྲའི་ཡོད་རེད། ད་ང་ཚོའི་དར་རྩེ་མདོ་ལ་དེ་ཡིན་ཙང་ད་དར་རྩེ་མདོ་ཟེར་ཡ་དེ་ལ་དངོས་གནས་ཆོས་ལུགས་ཐམས་ཅད་དེ་ན་འཛོམས་ནས་སོ་སོ་གི་དེ་ན་ལ་ལྷ་ཁང་དང་གཙུག་ལག་ཁང་དེ་ཚོ་བཞེངས། དེ་འདྲའི་གི་ནང་ལ་ཕར་ལྟ་སོང་ན་ང་ཚོ་ཧ་གོ་གི་འདུག་ད་དར་རྩེ་མདོ་ཟེར་ཡ་དེ་གི་ནོར་བུ་སུམ་འཛོམས་ཀྱི་དེ་གི་ཐོག་ལ་འཛམ་བུ་གླིང་གི་མི་ཐམས་ཅད་དེ་ན་ལ་འདུས་བྱས་ནས། དེ་འདྲའི་ཅིག་ཚོང་རྒྱག་བསམ་བློ་བརྗེ་རེས་དང་རིག་གནས་སྤེལ་རེས་བྱེད་ཡ་ཞིག་རེད་མ་གཏོགས། ང་ཚོ་སྤྱིར་བཏང་གི་རགས་པ་གི་ལུང་པ་ཁུག་ཀྱོག་ཅིག་དང་ལུང་པ་གུ་དོག་པོ་ཅིག་གི་རྩ་བ་ཉིད་ནས་ཡིན་གི་མ་རེད། དེ་མེད་པའི་རྒྱུ་མཚན་ཅིག་ཁོ་མདོ་ཆེན་གསུམ་གི་ནང་ལ་ནང་གི་ཧ་ལས་པའི་གི་ནོར་བུ་གསུམ་འཛོམས་གི་ནོར་བུ་གླིང་གི་མདོ་ཅིག་བཞག་དགོས་ཡ་གི་རྒྱུ་མཚན་ཨོ་ད་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད། དེ་ཡིན་ཙང་ན་ཁོ་རང་ལ་ང་ཚོ་ཤེས་དགོས་ཆེ་ས་ནི་ང་ཚོ་མིས་བཟོས་བཞག་འཇོག་གི་དར་རྩེ་མདོ་ཟེར་ཡ་དེ་ལ་ཕུན་སུམ་ཚོགས་པ་ཅིག་བཟོ་ཡ་གི་རྒྱུ་མཚན་ཅིག་ཕར་བཞག་པ་ཅིག་གི་ཁོ་རང་རང་བྱུང་གི་རྣམ་པ་གི་ཐོག་ནས་ཁོ་རང་ལ་ཅིག་སུམ་འཛོམས་དྲུག་འཛོམས་དང་དགུ་འཛོམས་གི་རྣམ་པ་ཐོག་ལ་འགྲོ་བ་ཡོད་པ་ཅིག་ང་ཚོ་ས་གཤིས་ཀྱི་ཐོག་ནས་ཕར་ལྟ་སོང་ན་ད་ལྟ་རང་ཁོ་རང་བསྡད་བསྡད་པ་དེ་ག་རེད། ང་ཚོ་ས་ལ་ལྟ་སོང་ན་དེ་ག་རེད། དེ་ཡིན་ཙང་ན་ང་ཚོས་དར་རྩེ་མདོ་ཟེར་ཡ་དེ་ལ་ཁོ་རང་ཚིག་ཁོ་ན་གི་ཐོག་ནས་འགྲེལ་བཤད་མཐའ་ཡས་པ་རྒྱག་རྒྱུ་ཡོད་པ། མཁས་པ་རེ་རེ་གི་འགྲེལ་བཤད་ཅིག་རྣམ་པ་སྣ་ཚོགས་ཀྱི་འགྲེལ་བཤད་རྒྱག་ཡ་ཡོད་པ་དེ་འདྲ་རྒྱག་གི་འདུག་བ། ད་དེ་འདྲ་རྒྱག་ཡ་དེ་ཚོ་ལ་ཡིན་ན་ང་ཚོ་ག་འདྲ་ཟེར་དགོས་རེད། ད་ཁོ་ནོར་བུ་གླིང་ཟེར་ཡ་དང་དར་རྩེ་མདོ་ཟེར་ཡ་དེ་ཕུན་སུམ་ཚོགས་པའི་གནས་ཅིག་ཡིན་ཙང་ན་ང་ཚོ་ཕུན་སུམ་ཚོགས་པའི་འགྲེལ་བཤད་རྒྱག་ཡ་ཡོད་རེད་བ། ད་ག་འདྲ་རྒྱག་ན་ཁོ་རང་ཆོག་ཆོག་ཅིག་མི་སོ་སོ་གི་དགོས་འདོད་དེ་དར་རྩེ་མདོ་ནས་རྙེད་ཀྱི་ཡོད་རེད། ནོར་བུ་སུམ་འཛོམས་ནོར་བུ་འགངས་ཆེན་གྱི་ནང་ལ་རྙེད་ཀྱི་ཡོད་རེད་བ། ད་དེ་ཡིན་ཙང་ན་དེ་འདྲའི་གི་ཧ་ལས་དགོས་པ་ཅིག་རེད། འོ་ལགས་སོ། དེ་ཡིན་ན་དེ་ནི་ད་རེས་ང་ཚོས་དར་རྩེ་མདོ་ཟེར་ཡ་གི་དེ་ལས་འཕྲོས་པའི་གི་ནི་དེ་ནི་སུམ་འཛོམས་དང་དྲུག་འཛོམས་ཀྱི་རྣམ་པ་དང་གཅིག་དེ་ནི་ས་ཆུ་གི་འཕྲོད་ལུགས་དང་གཅིག་དེ་ནི་ལམ་གསུམ་གྱི་རྣམ་པ་ལ་སོགས་པ། དེ་ནི་དེ་ལས་འཕྲོས་པའི་གི་ནི་ང་ཚོ་ནི་རླུང་རྟ་དར་ཡ་དང་གཅིག་དེ་ནི་ལམ་ནང་ལ་ཚོང་ལམ་དར་ཡ་ལ་སོགས་པ་དེ་འདྲ་ཞིག་གི་རྣམ་པ་དེ་བསྡུས་བསྡུས་བྱས་ན་དེ་འདྲ་ཞིག་རེད་ལ། དེ་ནས་ད་དར་རྩེ་མདོ་ཟེར་དེ་ད་གནས་སྟངས་དེ་འདྲ་རེད་ཤག་ད་དར་རྩེ་མདོ་གི་ཆུ་དེ་ཚོ་ཡིན་ན། ད་ལྟ་བཤད་པ་ནང་བཞིན་ད་ང་ཚོ་དར་རྩེ་མདོ་གི་ད་ལྟ་ཡིན་ན་མདོ་གྲོང་གི་གྲོང་པ་གཅིག་དེ་ནས་མར་སྐྱིད་ཆུ་དེ་ཡོང་དགོས་རེད་བ། ད་སྐྱིད་ཆུ་ཡར་ཁུངས་གཏུགས་སོང་ན་གཏུགས་ས་དངོས་གནས་དེ་འབོ་གངས་དཀར་ལ་གཏུགས་དགོས་རེད། གངས་དཀར་གི་ཆུ་བོ་རེད། གངས་དཀར་གི་ཆུ་དེ་དེ་ནས་མར་རིམ་པ་ཆག་ནས་ཡོང་དགོས་རེད། དེ་རིམ་པ་མར་ཆག་ནས་འཇུ་ལག་གི་ཕྱོགས་དེ་ནས་མར་ཆད་ཡོང་དགོས་རེད་བ། ད་དེ་གི་ང་ཚོ་ཧ་གོ་དགོས་ཆེ་ཟེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ནི་རྒྱུན་གཏམ་ཕྱི་མིག་དེ། གཏེར་ལས་ལེན་པའི་སྐབས་སུ་ཆུ་དེ་གི་གྲུབ་བྱེད་ཀྱི་ཐོག་ལ་ཡིན་ན། ང་ཚོ་ཡིན་ན་ས་གསུམ་ཆུ་གསུམ་གྱི་གྲུབ་ལུགས་དེ་རེད་བ། ཡིན་ན་ཡང་ང་ཚོ་ནོར་བུ་འགངས་ཆེན་གྱི་གྲུབ་ལུགས་ལ་ཡང་གནོད་པ་མེད་པ་ཅིག་ཁོང་གིས་བཟོས་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན་ཁོང་གི་གདན་ཐོག་གི་འདི་རྒྱུན་གཏམ་ཕྱི་མིག་གི་ཆུ་དེ་ཚུར་ཁྲིད་བྱས་ནས་ང་ཚོ་སྐྱིད་ཆུ་གི་ནང་ལ་མར་འགྲོ་དགོས་རེད། ཡིན་ན་ཁོ་རང་གི་གྲུབ་ལུགས་ཀྱི་ཐོག་ནས་ང་ཚོ་གྲུབ་ཆ་གྲུབ་ལུགས་ཀྱི་ཐོག་ནས་ཁོ་ཆུ་གསུམ་འཛོམས་པ་ཅིག་རེད། ཡིན་ན་འགངས་ཆེན་གྱི་ཐོག་ལ་ཡིན་ན་ཁོ་འགངས་ཆེན་གྱི་ང་ཚོ་ན་དེ་དཀྱིལ་མ་གི་ཆུ་དེ་གི་ལ་རོགས་སུ་བྱས་པ་དེ་འདྲ་ཅིག་རེད། ད་ཡང་ཆུ་གཅིག་དེ་ག་ནས་ཡོང་དགོས་རེད་ཟེར། ཆུ་གཅིག་དེ་ཨ་ནི་ང་ཚོ་བཞག་བྲག་ལ་བརྟེན་ནས་ཡོང་དགོས་རེད། བཞག་བྲག་ཟེར་ན་གཙོ་བོ་རྒྱལ་མོ་དམུ་རྡོ་གི་ཕྱོགས་ནས་ཚུར་དེ་གི་བྱིན་རླབས། ང་ཚོ་ནི་ས་གཤིས་ཀྱི་ཐོག་ཡིན་ན་རི་དང་རི་བོ་བརྒྱུད་བྱས་བསྟན་ཡ་དང་ལ་དང་ལ་མོ་བརྒྱུད་བྱས་བསྟན་ཡ་ལ་ཞིག་ཡོད་རེད་བ། ད་དེ་ཡིན་ཙང་ན་ཁོ་རྒྱལ་མོ་དམུ་རྡོ་གི་ལ་གཞི་བཞག་བྱས་པ་གི་ཨ་ནི་བཞག་བྲག་གི་བྱིན་རླབས་ཐོབ་ནས་དེ་ནས་ཚུར་ཡོང་པའི་གི་ང་ཚོ་ནི་དེ་གཡག་ར་གི་དེ་ཆུ་དེ་དེ་ནས་མར་ཡོང་དགོས་རེད། ད་དེ་ཆུ་དེ་གི་ཡོང་ས་དེ་གཉིས་ཀ་ང་ཚོ་ནི་འདི་མགོན་པོ་རི་གི་རྩ་དེ་འཛོམས་བྱས་ནས་དེ་ནས་ཆུ་གི་གཉིས་ཀ་གི་སྣེ་དེ་མར་རྒྱལ་མོ་རྔུལ་ཆུ་གི་ཕྱོགས་ནས་མར་རྒྱུག་འགྲོ་གི་རེད། ད་ང་ཚོ་ནི་འདི་ལྕགས་ཟམ་རྫོང་གི་ཕྱོགས་ལ་མར་འགྲོ་གི་རེད། ད་དེ་ཡིན་ཙང་ན་ཁོ་གི་འཁྱིལ་ལུགས་ཀྱི་རྣམ་པ་གི་ཐོག་ལ་ཡིན་ན་ང་ཚོ་ནི་དེ་འདྲའི་གི་སྐོར་ར་རྒྱབ་བྱས་ནས་འཁྱིལ་ནས་འགྲོ་བསྡད་པ་ཅིག་རེད་བ། ཆུ་བོ་ཟམ་དེ་དེ་འདྲའི་འཁྱིལ་ནས་འགྲོ་བསྡད་པ་ཅིག་དེ་ཡིན་ཙང་ན་ཁོ་ང་ཚོ་ནི་ཚད་དང་མཐུན་པ་ཅི་རེད་ཟེར་ན། འགངས་ཆེན་གྱི་ཆུ་དེ་ང་ཚོ་ཡིན་ན་དེ་འདྲ་གི་རླབས་དང་གཡོ་ཞིང་བསྒྱུར་བ་ཡིན་པ་ན་དར་རེད། འོ་དེ་ནས་དེའི་གི་ཟུར་དེ་ལ་ནི་རྩེ་མོ་ཐམས་ཅད་དེ་གཡུ་རྩེ་ཡིན་པ། ང་ཚོ་ཡིན་ན་འབོ་གངས་དཀར་ཡིན་ན་རེད། བཞག་བྲག་ཡིན་ན་རེད། རྒྱལ་མོ་དམུ་རྡོ་ཡིན་ན་རེད། ལྷ་མོ་རྩེ་ཡིན་ན་རེད། ཐམས་ཅད་དེ་གཡུ་རྩེ་གི་བྱིན་རླབས་ཡོད་པ་དེ་འདྲ་ལ་བརྟེན་བྱས་ནས་ནི་སྐོར་ར་རྒྱབ་བྱས་ནས་ཁོ་ནས་ནི་ཅིག་ས་ཆ་གི་དེའི་མཐའ་འཁོར་གི་ཡོངས་སུ་ལ་ང་ཚོ་ཡིན་ན་ཅིག་ནོར་བུ་གི་བྱིན་རླབས་སྤྲད་པ་ལ་སོགས་པ་ནོར་བུ་གི་དེ་གི་དགོས་འདོད་ཀུན་འབྱུང་གི་རྣམ་པ་སྤྲད་ཡ་ལ་སོགས་པ་དེ་འདྲའི་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ན་ས་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་གཅིག་འདི་གི་ས་ཆུ་གི་འགྲོ་ལུགས་དེ་ཡང་ཅིག་ཕུན་སུམ་ཚོགས་པ་ཡིན་པ། ཅིག་རི་ཕན་ཚུན་དང་ཆུ་ཕན་ཚུན་དང་ས་ཕན་ཚུན་གཅིག་གཅིག་ལ་གནོད་པ་མེད་པ། གཅིག་གཅིག་ལ་དགྲ་མི་ཐུབ་པ། གཅིག་གཅིག་ལ་གྲོགས་སུ་བྱས་ནས་འགྲོ་བ་དང་གཅིག་གཅིག་ལ་རོགས་བྱས་ནས་རྣམ་པ་འགྲོ་བ་ཞིག་རེད། དེ་ཡིན་ཙང་ན་ས་ཆ་འདི་ལ་ཅིག་ང་ཚོ་ཡིན་ན་ཅིག་སྐྱེས་བུ་དམ་པ་མང་པོ་གི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ལྟ་བུ་གི་བྱིན་གྱིས་བརླབས་ཡོད་པ་མ་ཟད་ས་ཆ་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་གི་བྱིན་རླབས་ཡོད་པ། ཁོ་རང་ལ་དེ་བྱིན་རླབས་ཟེར་ན་ང་ཚོ་ནུས་པ་ཟེར་བ་ར། ད་ཁོ་རང་ལ་དེ་ལ་ནུས་པ་ཕུན་སུམ་ཚོགས་པ་ཞིག་ཡོད་པ། དེ་ལས་འཕྲོས་པའི་གི་ནི་སྐྱེས་བུ་དམ་པ་མང་པོ་གི་དེ་འདྲའི་གི་བཀོད་སྟངས་ཀྱི་ཐོག་ལ་ཡང་ཏིས་ཏིས་བཟོ་བཅོས་རྒྱག་བྱས་ནས་ཁོ་རང་གི་བཟོ་ལྟ་དེ་ང་ཚོ་ནི་སྔ་རོལ་ལས་ལྷག་པ་ཅིག་ཕུན་སུམ་ཚོགས་པ་ཅིག་བཟོ་ཡོད་རེད། དེ་ཡིན་ཙང་ན་དར་རྩེ་མདོ་གི་དགེ་མཚན་ཟེར་ཡ་དེ་བསམ་ཡུལ་ལས་འདས་པ་དང་ཧ་ལས་དགོས་པ་ཞིག་རེད། བཀའ་དྲིན་ཆེ། མི་ཉག་ལྟག་སྒོ་དང་གཡག་ར་ལྟག་སྒོ། རྒྱ་ནག་ལྟག་སྒོ་བཅས་ཀྱི་བར་ན་གནས་པའི་ནོར་བུ་འགངས་ཆེན་གྱི་དར་རྩེ་མདོ་ནི་མི་རིགས་མང་པོའི་བསམ་བློ་དང་རིག་གནས་ཀྱི་འདུས་མདོ་ཞིག་ཀྱང་ཡིན་ཏེ། ནང་པ་སངས་རྒྱས་པའི་ཆོས་ལུགས་དང་ཁ་ཆེ་ཆོས་ལུགས། གནམ་བདག་ཆོས་ལུགས་སོགས་ཀྱི་ལྷ་ཁང་དང་དད་ལྡན་མང་ཚོགས་ཀྱང་ཧ་ཅང་མང་། དེ་རིང་ངས་བོད་ཀྱི་མདོ་གསུམ་ལས།